ལྷན་རྒྱས་ཁམས་བཟང་། ད་རིང་གི་བརྙན་ཐུང་གཟིགས་གར་ཕེབས་པ་དེ་ངས་ལྷན་རྒྱས་ཚང་མ་ལོ་ལ་དགའ་བསུ་ཞུ་གི་ཡོད། ད་རིང་ང་ཚོས་ཀྱི་རྒྱུན་ལྟར་བེད་སྤྱོད་ཡོད་པའི་ཨིན་ཇིའི་ཁ་དཔེ་10་ལྟ་གི་ཡིན་ད་ར་བ། དེ་ཡང་ང་ཚོས་ཨིན་ཇི་ནང་ལབ་པ་རེད་བྱས་ན་idiom་ཟེར་གྱི་རེད་ར་བ། དེ་ཡང་ག་རེ་རེད་ཞུས་པ་ཡིན་ན་ཚང་མ་སེམས་ཅན་དང་འབྲེལ་བ་ཡོད་རྒྱུ། ད་མི་གཅིག་ལ་སེམས་ཅན་འདི་དང་འདྲ་བོ་འདྲ་བོ་ཅིག་ཡོད་པ་ཡིན་ན་ང་ཚོ་གིས་ག་འདྲ་ལབ་ཆོག་གི་རེད་ལབ་ཆོག་ཡོད་ར་བ། དེ་ཡང་གོ་བ་བཏང་ནས་སྐད་ཆ་ག་འདྲ་བཤད་དགོས་ཡོད་རེད། འདུག་སེ་འདྲ་བོ་ཅིག་ཡིན། གལ་སྲིད་ལྷན་རྒྱས་ཚོ་གིས་འདི་གའི་མཁྱེན་འདོད་ཡོད་པ་ཡིན་ན་བརྙན་ཐུང་མུ་མཐུད་ནས་གཟིགས་རོགས་གནང་། དེ་སྔོན་ལ་ང་ཚོ་channel་ཐོག་ལ་ངེད་ཀྱིས་idiom་དེ་འདྲའི་བརྙན་ཐུང་ཁ་ཤས་ཤིག་བཏང་ཡོད་རེད། དེ་གའི་གཟིགས་མེད་པ་ཡིན་ན་ངས་i card་ལ་link་བཞག་གི་ཡིན། ད་རིང་ང་ཚོ་ཚང་མ་སེམས་ཅན་དང་འབྲེལ་བ་ཡོད་རྒྱུ་གི་ཁ་དཔེ་རྐྱང་བཤད་ཀྱི་ཡིན། ད་དུས་ཚོད་མང་པོ་མ་བཀག་པའི་ཐོག་ནས་བརྙན་ཐུང་འགོ་བཙུགས་ཀྱི་ཡིན། དེ་སྔོན་ལ་གལ་སྲིད་ལྷན་རྒྱས་ཚོ་ང་ཚོའི་channel་ཐོག་ལ་ཐེངས་མ་དང་པོ་ཕེབས་ཆོག་འགྲོ་ཆགས་ཀྱི་འདུག་ན། ཁམས་བཟང་། ངའི་མིང་ལ་སྐྱིད་འཛོམས་ཟེར་གྱི་ཡོད། ང་ཚོ་བདུན་ཕྲག་རྟག་པར་བོད་སྐད་ཐོག་ནས་ཨིན་ཇི་སྦྱང་ཡག་གི་བརྙན་ཐུང་ལྔ་བཏང་གི་ཡོད་རེད། ལྷན་རྒྱས་སོ་སོ་བོད་སྐད་ཤེས་ཀྱི་ཡོད་པ་དང་བོད་སྐད་ཐོག་ནས་ཨིན་ཇི་སྦྱང་འདོད་ཡོད་པ་ཡིན་ན་ཡིན་གཅིག་ང་ཚོའི་channel་ཐོག་ལ་subscribe་གནང་རོགས་གནང་། ལགས་སོ། ད་འགོ་བཙུགས་ཀྱི་ཡིན། ང་ཚོ་འགོ་བཙུགས་ཀྱི་ཡིན་ད་ར་བ། དང་པོ་ག་རེ་རེད་ཞུས་པ་ཡིན་ན། མི་གཅིག་མིག་དཔེ་སྐྱོ་བོ་ཡོད་པ་ཡིན་ན། མཐོང་ཡ་ལ་དཔེ་ཁག་པོ་འདྲ་བོ་ཅིག་བྱེད་ཀྱི་ཡོད་པ་ཡིན་ན། ང་ཚོ་གིས་ག་རེ་ལབ་ཆོག་གི་རེད་ཞུས་པ་ཡིན་ན། As blind as a bat. Bat་ལབ་ན་ང་ཚོ་ཙི་ཙི་སྐམ་རོང་ཁོ་ད་མཚན་སྣང་ལ་མ་གཏོགས་མཐོང་གི་མ་རེད་ལབ་ཡ་འདྲ་བོ་ཅིག་ཡོད་རེད་བ། ད་འདི་ང་ཚོ་གི་ཁ་དཔེ་འདི་འདུག་སེ་བྱས་ནས་མི་གཅིག་དཔེ་མིག་སྐྱོ་བོ་ཡོད་པ་ཡིན་ན་ང་ཚོ་འདུག་སེ་ལབ་ཆོག་གི་རེད་ད་ར་བ། བརྗོད་པ་ཞིག་ནང་ཕར་བྲིས་པ་རེད་བྱས་ན། She is as blind as a bat without her glasses. མོ་མོ་རང་གི་མིག་ཤེལ་མེད་པ་ཡིན་ན་ཙི་ཙི་སྐམ་རོང་འདྲ་བོ་bat་ཁོ་ར་མིག་མ་མཐོང་རྒྱུ་འདྲ་བོ་རེད། ལགས་སོ་ལྷན་རྒྱས། ད་གལ་སྲིད་མི་གཅིག་དཔེ་ཞི་འཇམ་པོ་ལྷོད་ལྷོད་དངངས་འཚབ་ཞེ་དྲག་མ་བྱེད་མཁན་འདྲ་བོ་ཅིག་ཡིན་པ་ཡིན་ན་ང་ཚོ་ག་འདྲ་ལབ་ཆོག་གི་རེད་ཞུས་པ་ཡིན་ན། As gentle as a lamb. Lamb་ལབ་ན་ལུག་གི་སྤུ་གུ་ར། ད་as gentle as a lamb་ལབ་དུས་ལུག་གི་སྤུ་གུ་འདྲ་བོ་bat་ཁོ་ར་དཔེ་འཇམ་པོ་འདྲ་བོ་ཡོད་རྒྱུ་འདྲ་བོ་ཅིག་འདུག་ལབ་དུས་ང་ཚོས་ཀྱི་བརྗོད་པ་ཞིག་ནང་ཕར་འདུག་སེ་བྲིས་པ་རེད་བྱས་ན། The lady at the child care center was as gentle as lamb with the children. སྤུ་གུ་ང་ཚོས་ཀྱི་ལྟ་ས་རུ་ལབ་དགོས་རེད། Child care center་ཡོད་རེད། སྤུ་གུ་ཆུང་ཆུང་སློབ་གྲྭ་མ་བཏང་སྔོན་ལ་འདུག་བཞག་ས་ཅིག་ཡོད་རེད། དེ་ནང་ལོགས་ལ་ཡོད་པའི་སྐྱེ་དམན་འདི་ལྟ་མཁན་འདི་ག་འདྲ་ཡོད་རེད་ཞུས་པ་ཡིན་ན། ཕྲུ་གུ་དེ་ཚོ་མཉམ་དུ་ལ་མོ་རང་ལུག་འདྲ་བོ་ཅིག་ནང་བཞིན་འཇམ་པོ། སྤུ་གུ་དེ་ཚོ་ལ་དཔེ་འཇམ་པོ་ཡག་པོ་བྱེད་ཀྱི་འདུག་ལབ་ཅིག་ཡོད་རེད། འདུག་སེ་ཆགས་བསྡད་ཡོད་རེད། ལགས་སོ་ལྷན་རྒྱས། ད་དེ་ནས་མི་གཅིག་གིས་གལ་སྲིད་མི་གཞན་པ་གཅིག་གི་བྱེད་སྟངས་བྱེད་ལུགས་འགྲོ་སྟངས་འགྲོ་ལུགས་ཚང་མ་ཅིག་ལད་ཟློས་བྱེད་ཀྱི་ཡོད་པ་ཡིན་ན་ང་ཚོ་གིས་ག་རེ་ལབ་ཀྱི་རེད་ལབ་པ་རེད་བྱས་ན། Copycat. A copycat. ར། བརྗོད་པ་ཞིག་ནང་ཕར་བྲིས་པ་རེད་བྱས་ན། He is a copycat. He can imitate the way you walk, talk and everything. ར། ཁོ་ག་རེ་རེད། མི་གིས་ལད་ཟློས་བྱེད་བསྡད་མཁན་འདྲ་བོ་ཅིག་རེད། ཁྱེད་རང་གི་ཅིག་འགྲོ་སྟངས་ཟ་སྟངས་བསྡད་སྟངས་ག་རེ་ཡིན་པ་ཡིན་ན་ཚང་མ་ཁོ་གིས་ཇི་མ་ཇི་བཞིན་བྱེད་ཐུབ་ཀྱི་རེད། ལགས་སོ་ལྷན་རྒྱས། ད་འདི་རྗེས་མ་འདི་ག་རེ་ཡིན་ཞུས་པ་ཡིན་ན། Smell a rat. Smell a rat ལབ་དུས་ཙམ་པོ་ཙི་ཙི་ཞིག་དྲི་མ་ཁ་བ་ལབ་འདྲ་བོ་ཅིག་འདུག་ཨ་ར། ད་ཚིག་ཁོ་རང་གི་literal meaning་ལ་འགྲོ་ཡ་མ་རེད་བ། གོ་བ་དེ་ག་རེ་རེད་ཞུས་པ་ཡིན་ན། དོགས་པ་ཟ་ཡ་འགོ་བཙུགས་པ་ར། When he died, investigators were called in and soon smelled a rat. ཁོ་གྲོངས་པའི་སྐབས་སུ་དེ་ལ་ང་ཚོ་གིས་རྩད་གཅོད་བྱེད་མཁན་འདྲ་བོ་ཅིག་ཡོད་རེད་བ། དེ་ཚོ་སྐད་བཏང་རེད། ཨ་ནི་ལམ་སང་ག་རེ་བྱས་སོང་། དེ་བྱས་ལམ་སང་དོགས་པ་སླེབས་ཡ་འགོ་བཙུགས་སོང་། དོགས་པ་ཟ་ཡ་འགོ་བཙུགས་སོང་། ལགས་སོ་ལྷན་རྒྱས། ད་འདི་རྗེས་མ་འདི་ག་རེ་ཡིན་ཞུས་པ་ཡིན་ན། Fight like cats and dogs. Fight like cats and dogs ལབ་ན་ཞི་མི་དང་ཁྱི་གི་འཁྲུག་པ་རྒྱབ་རྒྱབ་བྱས་ནས་རྒྱག་པ་ལབ་ཅིག་ཡོད་རེད་བ། ང་ཚོ་ག་དུས་བེད་སྤྱོད་བྱེད་ཆོག་གི་ཡོད་ཞུས་པ་ཡིན་ན། ད་ཉི་མ་ཉིན་གང་ཆོ་ཡོད་ལ་མེད་ལ་ཚང་མ་སྒང་ལ་འཁྲུག་པ་རྒྱག་བསྡད་ཅིག་ཡོད་རེད་བ། འདི་ང་ཚོ་གིས་འདུག་སེ་བྱས་ནས་fight like cats and dogs ལབ་ནས་བེད་སྤྱོད་བྱེད་ཆོག་གི་རེད། ད་བརྗོད་པ་ཞིག་ནང་ངས་ཕར་ལབ་པ་རེད་བྱས་ན། As a kid, we used to fight like cats and dogs. ར། ཕྲུ་གུ་ཡིན་པའི་སྐབས་སུ་ལ་ང་ཚོ་ཁྱི་དང་ཞི་མི་གི་འཁྲུག་པ་རྒྱབ་རྒྱབ་བྱས་ནས་རྒྱག་གི་ཡོད། ལགས་སོ་ལྷན་རྒྱས། ད་དེ་ནས་ང་ཚོ་ག་རེ་ཡིན་ཞུས་པ་ཡིན་ན། Dark horse. A dark horse. རྟ་ནག་པོ་ལབ་དགོས་མ་རེད་ད་ར་བ། འདི་ག་རེ་རེད་ཞུས་པ་ཡིན་ན། ང་ཚོས་ཀྱི་གལ་སྲིད་unexpected winner འདི་གིས་ད་བྱེད་ཐུབ་ཀྱི་རེད་མ་རེད་བསམ་སོང་ལབ་ཡ་འདྲ་བོ་ཅིག་འདུག་ཨ་ར། དེ་འདྲ་ཆགས་པ་རེད་བྱས་ན་མི་གཅིག་གིས་གལ་སྲིད་སོ་སོ་གིས་ག་རེ་འཇོན་གྱི་ཡོད་པ་ག་རེ་བྱེད་ཀྱི་ཡོད་པ་ཚང་མ་ཁུ་སིམ་འདྲ་བོ་ཅིག་ཆགས། མཐའ་མ་དེ་ལ་གྲུབ་འབྲས་ཅིག་ཐོན་དུས་མི་ཚང་མ་ཧང་སང་ཡ་འདྲ་བོ་ཅིག་བཟོས་བཞག་གི་འདུག་ཨ་ར། དེ་འདྲ་ལ་ང་ཚོ་ག་རེ་ལབ་ཀྱི་རེད་ལབ་པ་རེད་བྱས་ན། A dark horse. Tenzin is such a dark horse. I had no idea he published a book. ར། བསྟན་འཛིན་ག་རེ་འདུག་བད་ཁོ་ར་dark horse རེད་ཤག་ངེད་ཀྱིས་ཁོ་གིས་ཅིག་དེབ་ཅིག་བཏོན་ཡིན་པ་འདྲ་བོ་ཅིག་ད་པར་སྐྲུན་བྱས་ཡིན་པ་འདྲ་བོ་ཅིག་ད་ངས་ཧ་གོ་ར་གོ་མ་སོང་ལབ་ཅིག་ཡོད་རེད་བ། འདུག་སེ་ཆགས་བསྡད་ཡོད་རེད། ལགས་སོ་ལྷན་རྒྱས། ད་ང་ཚོ་ཁྱད་མཚར་པོ་ཅིག་ཡིན་ད་ར་བ། ག་རེ་ཡིན་ཞུས་པ་ཡིན་ན། A black sheep. ལུག་ནག་པོ། ད་ལུག་ནག་པོ་ལབ་འདྲ་བོ་ཅིག་ང་ཚོ་ག་འདྲ་ལབ་དགོས་རེད་ལབ་པ་རེད་བྱས་ན། མི་གཅིག་གིས་བྱས་ནས་སོ་སོ་ནང་མི་སོ་སོ་ཚོགས་པ་སོ་སོ་ག་རེ་ཡིན་པ་ཡིན་ནའི་འབྲེལ་བ་ཡོད་རྒྱུ་ཚང་མ་ཅིག་ངོ་ཚ་དགོས་ཡ་བཟོ་ཡ་འདྲ་བོ་ཅིག་དང་། ཁོ་རང་བད་ཁོ་རང་ཁེ་བཟང་རག་ཡ་ཆེད་དུ་ལ་འོ་དེ་ནང་མི་དང་ཚོགས་པ་ལ་མ་བསྟུན་ནས་ཅིག་བྱེད་འགྲོ་ཡ་ཅིག་ཡོད་རེད་བ། དེ་ལ་ག་རེ་ལབ་ཀྱི་རེད་ལབ་པ་རེད་བྱས་ན། A black sheep. He has always been regarded as the black sheep of the family. ཁོ་ག་དུས་ཡིན་པ་ཡིན་ནའི་ནང་གི་black sheep འདི་ལ་ངོས་འཛིན་བྱེད་རེད་ལབ་དུས་ཁོ་ག་དུས་ཡིན་ནའི་ནང་མི་ངོ་ཚ་དགོས་ཡ་བཟོ་ཡ་འདྲ་བོ་ཅིག་ལས་ཀ་འདྲ་བོ་ཅིག་བྱེད་བསྡད་ཀྱི་ཡོད་ཀྱི་རེད་རོ། བྱས་ཙང་ཁོ་ལ་འདུག་སེ་བྱས་ནས་ལབ་ཀྱི་རེད། ལགས་སོ་ལགས། ངས་ད་འདི་རྗེས་མ་འདི་ང་ཚོ་ག་རེ་ཡིན་ཞུས་པ་ཡིན་ན། Lion's den། སེང་གེ་གི་བསྡད་ས་ལབ་ཡ་ཅིག་ཡོད་རེད་བ། ད་འདི་ང་ཚོ་ག་དུས་བེད་སྤྱོད་བྱེད་ཀྱི་རེད་ཞུས་པ་ཡིན་ན། གལ་སྲིད་སེང་གེ་གི་བསྡད་ས་ལབ་དུས་ད་ཞེད་སྣང་ཚ་བོ་ཡོད་པ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། སེང་གེ་ཁོ་རང་ཞེད་སྣང་ཚ་བོ་རེད་བ། ད་འདི་ང་ཚོ་གི་གནས་སྟངས་དང་དུས་ཚོད་འདྲ་བོ་ཅིག་སོ་སོ་ལ་ཅིག་འདི་གི་བྱས་པ་རེད་ཅེ་ན་ང་ལ་ཅིག་དཀའ་ངལ་སྤྲད་ཀྱི་རེད། ང་འདི་ལ་བདེ་བོ་མི་འདུག་རེད་བ། འདི་གིས་ང་ཁྱད་མཚར་བོ་ཅིག་བཟོ་གི་འདུག་ལབ་ཡ་འདྲ་བོ་ཅིག་ཡོད་རེད་བ། ཞེད་སྣང་སྐྱེ་གི་འདུག་དངངས་འཚབ་སྐྱེ་གི་འདུག་ལབ་ཡ་ཅིག་ཡིན་པ་རེད་བ། དེ་འདྲའི་གནས་སྟངས་དང་དུས་ཚོད་ཅིག་ལ་ང་ཚོ་གི་lion's den ལབ་ཀྱི་རེད་དེ་རེད་བ། བརྗོད་པ་ཞིག་ནང་ངས་འདུག་སེ་ལབ་པ་རེད་ཅེ་ན། He knew he was gonna face a lot of angry crowd, but he entered the lion's den without any hesitation. ཁོས་ཧ་གོ་གི་རེད། ཁོ་གིས་ག་རེ་མ་བ་ལ་མི་ད་འཛོམས་འཛོམས་བྱས་བསྡད་རྒྱུ་crowd ཅིག་ཡོད་རེད་བ། མི་མང་མང་པོ་ཅིག་འཛོམས་ཤིག་ཁོང་ཁྲོ་ཟ་བསྡད་མཁན་མི་མང་མང་པོ་ཅིག་ཁོས་གིས་འདི་གའི་ཚང་མ་ད་གདོང་པ་སྟོན་དགོས་ཡོད་ཁོས་ཧ་གོ་གི་ཡོད་རེད། ཡིན་ན་ཡང་ཁོས་གིས་དོགས་པ་ཁྱོན་ནས་མེད་པའི་སྒང་ནས་lions གི་den enter བྱས་སོང་ལབ་དུས་ཙམ་པ་ལ་མི་ཚང་མ་གི་མདུན་ལ་འགྲོ་སོང་ལབ་ཀྱི་གོ་བ་དེ་ཆགས་བསྡད་ཡོད་རེད། ལགས་སོ་ལགས། ངས་ད་དེ་ནས་རྗེས་མ་དེ་ག་རེ་ཡིན་ཞུས་པ་ཡིན་ན། As busy as bees. སྦྲང་རྩི་འདྲ་བོ་དཔེ་ཁོ་རང་བྲེལ་བ་ཚ་བོ་ཡོད་པ་ལབ་ཀྱི་ཡོད་རེད་བ། ད་སྦྲང་རྩི་ང་ཚོ་ག་དུས་ཡིན་པ་ཡིན་ནའི་བྲེལ་བ་ཚ་བོ་འདྲ་བོ་ཅིག་མཐོང་བསྡད་ཀྱི་ལབ་སྟངས་དེ་འདྲ་འདྲ་བོ་ཅིག་ཡོད་རེད་བ། གོ་བ་ག་རེ་རེད་ཞུས་པ་དང་ང་ཚོ་ག་དུས་བེད་སྤྱོད་བྱེད་ཆོག་གི་ཡོད་ཞུས་པ་ཡིན་ན། མི་གཅིག་སོ་སོའི་གི་འཛམ་གླིང་སོ་སོ་གི་མི་ཚེ་སོ་སོ་གི་འགྲོ་སྟངས་ལ་དཔེ་ཁོ་རང་བྲེལ་བ་འདྲ་བོ་ཅིག་ཆགས། དེ་ཡང་ག་རེ་ལབ་ན་དཔེ་ཉོབ་ནས་ཨེ་འདྲ་འདྲ་བོ་གང་ཡང་ཡོད་མ་རེད་དེ་རེད་བ། དཔེ་ཁོ་རང་ད་འདི་ནང་ལོགས་ལ་ཞུགས་འགྲོ་ཡ་ཅིག་ཡོད་རེད་བ། ལས་ཀ་དེ་རང་ལ་འཐོམ་བསྡད་ཡ་འདྲ་བོ་ཅིག་ཡོད་རེད་བ། དེ་དུས་ང་ཚོ་གིས་ག་རེ་བེད་སྤྱོད་བྱེད་ཆོག་གི་ཡོད་རེད། As busy as bees. བརྗོད་པ་ཞིག་ནང་ཕར་བཤད་པ་རེད་ཅེ་ན། Tenzin has become as busy as bee ever since he started his new job. Tenzin has become as busy as bees ever since he started his new job ལབ་དུས་བསྟན་འཛིན་གྱི་ལས་ཀ་གསར་པ་དེ་འགོ་བཙུགས་པ་ནས་བྱས་ནས་ཁོ་སྦྲང་རྩི་འདྲ་བོ་བྲེལ་བ་ཚ་བོ་བྲེལ་བ་འཚུབ་འཚུབ་ཆགས་སོང་། ལགས་སོ་ལགས། ངས་ད་དེ་ནས་ང་ཚོའི་གི་idiom མཐའ་མ་10པ་དེ་ག་རེ་ཡིན་ཞུས་པ་ཡིན་ན། Hold your horses. སོ་སོ་གི་རྟ་དེ་གའི་འདུག་བྱས་ནས་still འདུག་སེ་རང་བཞག་ལབ་རྒྱུ་དེ་དོན་དག་ག་རེ་རེད་ཞུས་པ་ཡིན་ན། ག་རེ་བྱེད་བསྡད་པ་ཡིན་ནའི་ར་ཏོག་ཙམ་སྒུག་ཨ། Relax, calm down. ལྷོད་ལྷོད་བྱེད་ཡ། སྐར་མ་གཅིག་སྒུག་ཨ་ལབ་ཀྱི་ཡོད་ར། བྲེལ་བ་མ་བྱེད་ཡ། དང་པོ་ང་ཚོ་དེ་ང་བསམ་བློ་བཏང་དགོས་ལབ་འདྲ་བོ་ཅིག་ཡོད་ར། དེ་དུས་གནས་སྟངས་མི་གཅིག་དཔེ་དངངས་འཚབ་སྒང་ནས་བྲེལ་བ་འདྲ་བོ་ཅིག་བྱེད་བསྡད་ཡོད་ན་ང་ཚོ་ཨོ་ད་ཏོག་ཙམ་སྒུག་ཁྱེད་རང་ཏོག་ཙམ་ལྷོད་ལྷོད་བྱེད་ལབ་ཀྱི་ཡོད་ར། དེ་ང་ཚོ་ག་རེ་ལབ་ཆོག་རེད། Hold your horses. བརྗོད་པ་ཞིག་ནང་ཕར་བྲིས་པ་རེད་ཅེ་ན། Hold your horses, Tenzin. Let's think about it for a moment. བསྟན་འཛིན་ཏོག་ཙམ་སྒུག་ཨ་ཟེར་བ། ང་ཚོས་འདི་སྒང་ལ་བསམ་བློ་ཞིག་བཏང་དགོས། ལགས་སོ་ལྷན་རྒྱས། ཨ་ནི་ད་རིང་གི་བརྙན་ཐུང་འདི་རང་ཙམ་ཡིན། ད་རིང་གི་བརྙན་ཐུང་ལྷན་རྒྱས་ཚོ་ལ་ཕན་ཐོགས་པོ་ཐུགས་སྤྲོ་པོ་འདྲ་བོ་བྱུང་ཡོད་ངས་རེ་བ་བྱེད་ཀྱི་ཡོད། མ་ཕེབས་སྔོན་ལ་subscribe གནང་རྒྱུ་ཡིན་ན་ཡིན་གཅིག་subscribe གནང་ནས་ཕེབས་རོགས་གནང་། རྗེས་མ་ཡི་བརྙན་ཐུང་ཞིག་ནང་ལྷན་རྒྱས་ཚང་མ་བསྐྱར་དུ་མཇལ་ཡ་གི་རེ་བ་བྱེད་ཀྱི་ཡོད། དེ་བར་དུ་ལྷན་རྒྱས་ཚང་མ་ལྕགས་པོ་བྱས་ནས་བཞུགས་རོགས་གནང་། ང་ཚོ་མཉམ་དུ་ཨིན་ཇི་སྦྱངས་ནས་བཞུགས་རོགས་གནང་།